གྲངས་ཀའི་ཐོག་ནས་ས་ག་ཟླ་བ་ཟེར་དེ་ཟླ་བ་རེ་རེ་ལ་མིང་མི་འདྲ་བ་རེ་རེ་ཡོད་ཡོད་རེད། དེ་ཡོད་ཡ་དེ་བོད་སྐད་ཐོག་ནས་བཤད་ཡིན་ན་ང་ཚོ་རྒྱུ་སྐར་ཆ་ཤོར་བ་སྐར་མ་རེ་རེ་ནམ་སྐྱེ་སྟངས་ཀྱི་ཐོག་ནས་ཨ་ནི་ལྟ་སྟངས་ཅིག་ཡིན་པ་རེད། དེ་ཡིན་དུས་ཙང་ནས་སྐར་མ་ས་གས་ནམ་སྐྱེ་ཡག་གི་དུས་ཚོད་འགྲོ་དེ་ནམ་སྐྱེ་ཟེར་ན་སྐར་མ་གཅིག་གི་ནམ་སྐྱེ་གཏོང་ཡ་དེ་ཁེལ་ཡོད་མ་རེད། ལས་ནས་ས་རུབ་དུས་ཙང་ནས་སྐར་མ་དེ་ཤར། ཨ་ནི་སྐར་མ་དེ་ལ་ལ་བལྟས་དུས་ཙང་ནས་ནམ་ལངས་ཡོང་བའི་དུས་ཚོད་ཞིག་མ་རེད། དེ་ལ་ནམ་སྐྱེ་བའི་ཐ་སྙད་བྱས་པ་རེད། བྱས་ཙང་སྐར་མ་ས་གས་ནམ་སྐྱེ་བའི་དུས་ཚོད་ཡིན་ཙང་ས་ག་ཟླ་བ། ཟླ་བ་འདི་མིང་བྱས། ད་མིང་གཞན་གཅིག་དེ་ད་འབུམ་འགྱུར་ཟླ་བ་ཟེར་བ། འབུམ་འགྱུར་ཟླ་བ་ཟེར་དེ་དོན་དག་དེ་དེ་ཡིན་པ་རེད། དེའི་ནང་ལ་ཡ་ག་ཟེར་ར་དུས་ཚོད་འདི་སྐྱེས་བུ་དམ་པ་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁོང་རང་ཉིད་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་བར་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་མཐར་མངོན་པར་རྫོགས་པར་སངས་རྒྱས་ནས་མཛད་པ་རླབས་ཆེན་བསྐྱངས་པ་མང་པོ་ཡོད་པའི་ནང་ནས་ད་རྣམ་འདྲེན་བཞི་པའི་མཛད་པ་དེ་ལ་མཛད་པ་12བྱེད་བྱས་ཡོད་པ་བྱས། དེའི་ནང་ནས་ཡང་ད་ལྟ་འདིའི་མཛད་པ་གཙོ་བོ་འདྲ་བོ་གཅིག་འདི་འདི་ནང་ལ་འཁེལ་གྱི་ཡོད་རེད། ཟླ་བ་དེའི་ནང་ལ། དེ་ཡང་སྐུ་བལྟམས་པ་དང་གཅིག་རེད་བ། ལུམ་བི་ནི་ལ་སྐུ་བལྟམས་པ་དང་གཅིག་སྐུ་བལྟམས་པ་དེ་ས་ག་ཟླ་བའི་ཚེས་7བྱས། དེ་ནས་ཚེས་པ་15ཉིན་མོ་དེ་ལ་སངས་རྒྱས་པའི་དུས་ཆེན་གཅིག་འཁེལ་གྱི་ཡོད་རེད། དེ་ནས་མྱ་ངན་ལས་འདས་པའི་དུས་ཆེན་གཅིག་འཁེལ་གྱི་ཡོད་རེད། དེ་ཡིན་ཙང་ནས་དུས་ཆེན་གསུམ་འཛོམས་གསུང་སྟངས་གཅིག་དེ་བྱས། ད་དེ་སྒང་ལ་གསུང་སྟངས་གཅིག་དེ་རབ་ཏུ་བྱུང་བའི་དེ་ཡང་ས་ག་ཟླ་བའི་དུས་ཚིགས་གཅིག་ཚེས་པ་8ལ་འཁེལ་གྱི་ཡོད་རེད། དུས་ཆེན་བཞི་འཛོམས་ཟེར་བ་བྱས། དེ་ནས་མཉན་ཡོད་སོགས་ལ་ཡོད་དེ་དེ་ནི་མུ་སྟེགས་སྟོན་པ་དང་བདུད་བཅོམ་ཟེར་ནས་མ་རེད། ཨོ་དེ་འདྲས་ཀྱི་དུས་ཚོད་གཅིག་དེ་མཁས་པ་ཁ་ཤས་ཀྱི་གསུང་སྟངས་གཅིག་ལ་བྱ་དུས། ཨ་ནི་དུས་ཆེན་ལྔ་འཛོམས་འདྲ་བོ་ཆགས་བསྡད་འདུག་ཨང་། དེ་འདྲ་ཡིན་དུས་ཙང་ནས་ནམ་རྒྱུན་ང་ཚོ་གནས་རྩ་ཆེན་པོ་དེ་འདྲ་ལ་ཨ་ནི་སོ་སོ་ད་ལས་དང་པོ་བའི་གང་ཟག་དེ་ཚོ་ཕར་ཕྱིན་པ་ཡིན་ན་གནས་དེ་བྱིན་གྱིས་བརླབས་ནས་སྐྱེས་བུ་དམ་པས་བྱིན་གྱིས་བརླབས་པའི་གནས་ཡིན་དུས་ཙང་ནས་ཨ་ནི་སྒོམ་བརྒྱབ་ནས་རྟོགས་པ་སྐྱེ་བ་ལ་གནས་ཀྱིས་སོ་སོ་ལ་བྱིན་གྱིས་བརླབས་པ་ཅིག་ཡོང་གི་རེད་ཟེར་བ་དང་། དེ་ནང་བཞིན་ཡང་དུས་ཚོད་དེ་ལས་སྐྱེས་བུ་དམ་པའི་མཛད་རྗེས་ཞེ་པོ་ཅིག་གནང་སའི་དུས་ཚིགས་ཁྱད་པར་ཅན་དང་བསྟུན་ན་འདི་ཡི་ཕྱི་ནང་གི་རྟེན་འབྲེལ་འདྲ་བོ་ཅིག་གི་དབང་གིས་སོ་སོ་ལ་ཡང་རྟེན་འབྲེལ་ཐུན་མོང་མ་ཡིན་པ་ཅིག་བསྒྲུབས་ནས་ཡང་དགེ་བ་མྱུར་སྐྱེ་ཆེན་པོ་ལ་འགྲོ་ཡག་དེ་འདྲ་ཅིག་ཡོང་གི་རེད། བྱས་ཙང་དགེ་བ་མྱུར་སྐྱེ་ག་ཚད་འགྲོ་གི་རེད་ཟེར་ན་ཨ་ནི་འབུམ་འགྱུར་དུ་འགྲོ་ཡག་དེ་འདྲ་ཅིག་གསུངས་པ་རེད། ས་ག་ཟླ་བ་ཟེར་དུས་ཙང་ནས་དྲན་ཡོང་དུས་ཙང་ནས་ཁོ་རང་ཟླ་བ་ཁོ་རང་རང་ངོས་ནས་གྲུབ་བསྡད་ཀྱི་ཡོད་རེད་ཟེར་ཏེ་དྲན་གྱི་ཡོད་མ་རེད། དེ་ལས་ནི་འདི་འགོ་འགྱུར་ཞིང་འགྲོ་བའི་ཆོས་ཉིད་ཅིག་རེད་དེ། དེ་ལ་ཡང་ཨ་ཙི་སངས་རྒྱས་བཅོམ་ལྡན་འདས་ཀྱིས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་མཐར་མངོན་པར་རྫོགས་པར་སངས་རྒྱས། མཛད་པ་རླབས་ཆེན་དེ་འདྲ་ཅིག་བསྐྱངས་སའི་སྐྱེས་བུ་དམ་པ་ཅིག་གིས་འདི་ལས་ཡག་དེ་མཛད་རྗེས་ཆེན་པོ་གནང་ཡག་གི་དུས་ཚོད་ཡིན་དུས་ཙང་ནས་ཨ་ནི་དུས་ཁོ་རང་ད་ག་སེ་མ་ཡིན་པའི་ཁྱད་པར་ཅན་ཅིག་ཆགས་ཡོད་རེད། དེ་ཡིན་དུས་ཙང་ནས་དེའི་སྔོན་བྱོན་སྟོན་པའི་རྣམ་ཐར་དེ་གི་རང་ཉིད་ཀྱིས་དྲན་པའི་ཐོག་ནས་རང་ཉིད་ཀྱང་དེ་ལ་འཇུག་པ་ཡིན་ན་དེ་ཡི་ཨ་ནི་དགོས་པ་ཁྱད་པར་ཅན་ཅིག་འགྲུབ་ཡ་ལ་རླབས་ཆེན་པོའི་ནུས་པ་ཅིག་ཡོང་ཡ་ཅིག་ཡ་ད་ད་རེས་ས་ག་ཟླ་བ་དེ་བཞག་ནས་ད་མི་ཚེ་ནི་ཉལ་ནས་བསྡད་ན་མི་ཚེ་རྫོགས་འགྲོ་གི་རེད། ཟས་ནས་བསྡད་ན་མི་ཚེ་རྫོགས་འགྲོ་གི་རེད། ག་རེ་བྱས་ན་མི་ཚེ་རྫོགས་འགྲོ་ཡ་ཅིག་རེད། ད་མི་ཚེ་རྫོགས་འགྲོ་དུས་ཙང་ནས་འདས་པའི་མི་ཚེ་ལ་བཟོ་བཅོས་རྒྱག་ཡ་མ་རེད། མ་འོངས་པའི་མི་ཚེ་དེ་ག་ལ་དོན་དང་ལྡན་པ་ཅིག་བྱེད་ཡ་དེ་གལ་ཆེན་པོ་རེད། དེ་བྱེད་པ་ལ་ནི་ཞོགས་པ་ཡར་ལངས་ནས་ཉིན་ཞག་ཕྲུགས་གཅིག་དེ་ཡག་པོ་གནང་ཡ་ཅིག་ལྷག་པར་དུ་ངས་ས་ག་ཟླ་བ་དེ་འཆར་བའི་སྐབས་ལ་དུས་ཚོད་འཕྲོ་བརླག་མ་བཏང་ཅིག་བྱས་ནས་མ་ཎི་སོ་སོ་སྤྱན་རས་གཟིགས་ཀྱི་དེ་ནི་གདུལ་ཞིང་ལ་སྐྱེ་བ་ཡིན་དུས་ཙང་ནས་བོད་པ་འདྲ་བོ་ཆ་བཞག་ན། ད་བོད་པ་ལབ་ཡ་མི་འདུག་བ། ད་ལྟ་སྤྱན་རས་གཟིགས་ཀྱི་གདུལ་བྱ་ཧ་ལམ་མ་ཟེར་ན་འཛམ་བུ་གླིང་ན་མང་པོ་ཅིག་ཁྱབ་བསྡད་ཡོད་རེད། ད་སྤྱན་རས་གཟིགས་དང་དེ་ནི་འབྲེལ་བ་ཡོད་དེ་ཡང་དེ་འདྲ་ཅིག་ཡིན་དུས་ཙང་ནས་ཨ་ནི་བླ་མ་ཡང་སྤྱན་རས་གཟིགས། ཡི་དམ་ཡང་སྤྱན་རས་གཟིགས། དེ་འདྲ་ཅིག་སྒོམ་བྱས་ནས་ད་གཟུངས་སྔགས་དེ་མ་ཎི་ཡིག་དྲུག་འདྲ་བོ་ཅིག་བགྲང་གི་ཡིན་ན་དེ་ཕྱག་ལག་བཞིན་དོན་ཆེན་པོ་ཤོར་བ། འདྲ་ཡིན་དུས་ཙང་ནས་དེ་ས་ག་ཟླ་བའི་ནང་ལ་མ་མཐའ་ས་ཉིན་འབུམ་གཅིག་ཏུ་བསགས་ཀྱི་ཡིན་བསམ་པ་ཅིག་ཉིན་རེ་ཉིན་རེ་འབུམ་གཅིག་ལོན་པ་བྱེད་པ་ལ་ཉི་མ་རེ་རེ་ལ་ད་ཁྲི་ལོན་དགོས་རེད་པ། དང་ཁ་སང་རྩ་བའི་བླ་མ་ཡང་དེ་ཚོགས་འཁོར་ཅིག་ཕེབས་པའི་སྐབས་ལ་ཨ་ནི་ཁྲི་འདི་འདྲ་བཞག་གནང་འདུག་དེ་ནང་བཞིན་ཨ་ཐུན་བཞིའི་རྣལ་འབྱོར་རེ་གནང་ན་ཉི་མ་རེ་རེ་ལ་ཡོད་དེ་ད་ཁྲི་གསུམ་བཞི་ཅིག་ལོན་པ་ཡིན་ན་རེད། དང་མ་ད་ཁྲི་གཅིག་གཉིས་ཅིག་ལོན་པ་ཡིན་ནའི་ཡང་ཁོ་དགོང་དག་ཚུར་བསྡད་དུས་ཙང་ནི་གྲངས་ཀ་ཅིག་ད་ད་རིང་ཁྲི་དེ་ག་བྱུང་འདུག་ཟེར་ན་འབུམ་གཅིག་མགྱོགས་པོ་ལོན་འགྲོ་གི་རེད་པ། ད་དེ་བཞིན་དུ་ཐུབ་པའི་མཚན་སྔགས་འགྲོ། དམིགས་བརྩེ་མ་འགྲོ། གུ་རུའི་མཚན་སྔགས་འགྲོ། གང་ལྟར་བླ་མའི་མཚན་སྔགས་དེ་འདྲས། འོ་དེ་འདྲས་ཞལ་ནས་དེ་གསུངས། གསུང་གིན་གསུང་གིན་ཞོགས་པའི་སྔ་ས་ཅིག་ནས་ནི་ཞབས་སྐོར་དེ་འདྲས་ལ་ཕེབས། དེ་ནས་མཆོད་མཇལ་ཞུས། སྨོན་ལམ་ཡག་པོ་ཞིག་བརྒྱབ། ཚོགས་དེ་འདྲས་ཚོགས་ཀྱི་འདུག་ན་མཉམ་དུ་ལ་ཡག་གི་དེ་འདོན་པ་འདོན་ན་ཡང་སྐྱེས་བུ་དམ་པ་མང་པོ་དང་མཉམ་དུ་ཡིན་པའི་ཚོར་ནས་ཕན་ཐོགས་ཆེན་པོ་ཡོད་པ་རེད་དང་། གང་ལྟར་སོ་སོ་ནང་ལ་ཡོད་པའི་སྐབས་ལ་ཨ་ནི་ད་ད་ག་དུས་ཚོད་འཕྲོ་བརླག་མ་བཏང་ཅིག་བྱས་དེ་འདྲའི་གཟུངས་སྔགས་དེ་གའི་གྲངས། ཨ་ནི་ཕྱག་མཆོད་པ་ད་གིན་ཞུས་པ་ནང་བཞིན་གྱི་མཆོད་པ་དེ་ག་གང་མང་མང་ཅིག་ཕུལ་ཐུབ་པ་ཅིག་བྱས། དེ་རྗེས་ལ་ཡང་དེ་སེམས་ཅན་སྲོག་བླུ་བཏང་ཡ་དེ་ཚོ་གལ་ཆེན་པོ་ཞེ་པོ་ཡིན་པ་རེད། སེམས་ཅན་སྲོག་ཉེན་ཁ་ཡོད་དེ་ཡིན་སྲོག་བླུ་བཏང་། ཉ་དེ་འདྲའི་མང་པོ་སྲོག་བླུ་བཏང་དེ་བྱེད་དུས་ཙང་ཡང་སྤྱང་པོ་ཅིག་མ་བྱས་ན་ཉ་བསད་ནས་ཁྱི་ལ་སྦྱིན་པ་བཏང་ཟེར་འདྲའི་ཉེན་ཁ་ཡོད་རེད་པ། ག་རེ་ཡིན་ནའང་སྦྱིན་པ་བཏང་ན་འདྲ། ཚུལ་ཁྲིམས་སྲུང་ན། བཟོད་པ་སྒོམ་ན། བརྩོན་འགྲུས་བརྩམས་ན། བསམ་གཏན་སྒོམ་ན། གལ་ཆེ་ཤོས་དེ་ཤེས་རབ་གྲོགས་དང་བཅས་པ་དེ་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད། དཔེར་ན་ཆ་བཞག་ན་གླིང་སྐོར་འགྲོ་ཙང་སྦྱིན་པ་ཅིག་བཏང་ག་བྱས་པ་ཡིན་ནའི་པ་འདྲ་བོ་འདྲ་དང་ལས་གང་ཡང་ཡ་བཟོས་བྱས་ནས་རེ་ཞིག་བླུགས་བྱས། དེ་ལམ་ཁ་དཀྱིལ་དུ་བ་བཀྲམ་ན་སྦྱིན་པ་དེ་བཏང་བ་རེད་པ། དེའི་སྒང་ལ་འབུ་ཞེ་པོ་ཅིག་ཡོང་། ཨ་ནི་ད་དུང་རྗེས་མ་ཡོང་མཁན་དེ་ག་དེ་རྡོག་རྫིས་བཏང་། ཨ་ནི་ཁོ་དགེ་བ་གཅིག་བསགས་སྡིག་པ་མང་པོ་བསགས་ན་ཆོ་ཡོད་མ་རེད་པ། ད་གང་ལྟར་ཤེས་རབ་ཡོད་ན་ཨ་ནི་ཁོ་སྤྱང་གྲུང་ཡོད་དུས་ཙང་ནས་ཁོ་དགེ་བ་གང་བཟང་བཟང་ནས་བསགས་ཀྱི་རེད་པ། དེ་བསགས་བཞག་པའི་དགེ་བ་དེ་ཨ་ནི་སྦྱིན་བྱ་སྦྱིན་བྱེད་སྦྱིན་པ་དེ་གའི་ཚང་མ་སྟོང་པ་ཉིད་ཀྱི་རང་བཞིན་དུ་མི་དམིགས་པ་ཡིན་བསམ་པའི་གསལ་བཏབ་ཡ་གཅིག་དེ་གལ་ཆེན་པོ་ཡིན་ས་རེད། དགེ་བ་གང་བསགས་པ་དེ་གའི་དེ་ད་ང་ཚོ་པེ་ཤག་བསགས་པ་དང་གཅིག་པ་རེད་པ། པེ་ཤག་བསགས་བཞག་པ་དེ་ཁོ་བདག་པོ་མ་རྒྱབ་བྱས་བསྡད་ན་གཅིག་བྱས་ན་གཞན་དག་རླུང་བུས་འཁྱེར་འགྲོ་གི་རེད། གཅིག་བྱས་ན་རྐུ་མ་འཁྱེར་འགྲོ་གི་རེད། གང་ལྟར་རང་གི་བེད་སྤྱོད་ཡག་པོ་ཅིག་མེད་པ་ཆགས་སྲིད་ཀྱི་རེད་པ། བསགས་བཞག་པའི་དགེ་བ་དེ་གའི་དེ་ནི་བརླག་ས་བོར་ས་མེད་པ་ཅིག་ཐབས་ཤེས་གཅིག་བྱེད་ཡ་ཡོད་རེད། དེ་ག་འདྲས་གནང་བ། དེ་ག་འདྲས་བྱེད་དགོས་རེད་ཟེར་ན། སངས་རྒྱས་ཀྱིས་འདི་གསུངས་འདུག་ཇི་ལྟར་རྒྱ་མཚོའི་ནང་དུ་ཆུ་འདི་གཏོང་། རྒྱ་མཚོ་མ་སྐམ་བར་དུ་དེ་མི་ཟད་ཟེར་དང་། ཇི་ལྟར་བྱང་ཆུབ་ཡོངས་བསྔོའི་དགེ་བ་ཡང་། ཨ་ནི་བྱང་ཆུབ་མ་ཐོབ་བར་དུ་དེ་མི་འཛད་ཟེར་བ། ད་ང་ཚོ་ཆུ་ཐིགས་པ་གཅིག་མི་གཅིག་གིས་བྱིན་རླབས་ཅིག་གནང་བྱས་རེད་དང་། ད་དེ་ཁྱེད་རང་ཁྱོན་ནས་མ་སྐམ་པ་ཅིག་ཅིག་ཉར་བསྡད་ཨ་ཟེར་ལབ་པ་ཡིན་ན། སྤྱིར་བཏང་ཐབས་ཤེས་ཁག་པོ་རེད་པ། ད་བྱེད་ཐུབ་ཡ་ཡོད་མ་རེད་པ། ཡིན་ནའི་ཐབས་ཤེས་གཅིག་རང་ཅིག་ཡོད་རེད། གཅིག་པོ་དེ་ག་རེ་རེད་ཟེར་ན། ཆུ་ཐིགས་པ་གཅིག་དེ་རྒྱ་མཚོའི་ནང་བླུགས་བཞག་ན། རྒྱ་མཚོ་དེ་མ་སྐམ་བར་དུ་ཆུ་ཐིགས་པ་དེ་རྫོགས་འགྲོ་གི་མ་རེད། འདི་ཐབས་ཤེས་གཅིག་འདུག་འོ་དེ་ནང་བཞིན། ད་ལྟ་བསགས་བཞག་པའི་དགེ་བ་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའི་དགེ་བ་ལ་ལྟོས་ན་དཔེ་ཉུང་ཉུང་ཅིག་རེད་པ། དེ་ཡིན་དུས། ད་ལྟའི་དགེ་བ་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་དག་གིས་ཨ་ནི་ཁོ་རང་ཚོས་བསྔོ་བ་གང་གནང་བཞག་པ་དེ་མཉམ་དུ་ལ་བསྔོ་བ་སྨོན་ལམ་བྱས་བཞག་གི་ཡིན་ན། དེ་ཡིས་རྒྱ་མཚོའི་ནང་ལ་ཆུ་ཐིགས་བརྒྱབ་པ་ནང་བཞིན་སངས་མ་རྒྱས་བར་དུ་རྫོགས་ཀྱི་མ་རེད། རང་གིས་བསགས་པའི་དགེ་བ་དེས་ཨ་ནི་འཛམ་བུ་གླིང་ལ་དམག་འཁྲུག་མུ་གེ་མ་ཡོང་བར་ཤོག་སད་སེར་བཙའ་ཐན་མ་ཡོང་བར་ཤོག་ཆར་ཆུ་དུས་སུ་འབབ་ཤོག་ལོ་ཕྱུགས་རྟག་ཏུ་ལེགས་པར་ཤོག་ང་རང་ཡང་བློ་ཆོས་སུ་འགྲོ་བ་དང་ཆོས་ལམ་དུ་འགྲོ་བ། ལམ་ལ་བར་ཆད་མེད་པར་འབྱུང་བར་ཤོག་མགོ་བཤེས་གཉེན་བསྟེན་ཚུལ་ནས་མི་སློབ་པའི་ཟུང་འཇུག་བར་གྱི་ཕྱིན་ཅི་ལོག་གི་བློ་སྣ་མཐའ་དག་འགག་པར་ཤོག་ཕྱིན་ཅི་མ་ལོག་པའི་བློ་སྣ་མཐའ་དག་བདེ་བླག་ཏུ་སྐྱེ་བར་ཤོག་རྐྱེན་ཕྱི་ནང་གི་བར་ཆད་ཐམས་ཅད་ཉེ་བར་ཞི་བར་ཤོག་ཨ་ནི་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རྣམས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ཟེར་ནས་འོ་དེ་མིང་ལ་བསྔོ་བ་ཟེར་རེད། མདོར་བསྡུས་ན་ཨ་ནི་ཉི་མ་གཅིག་གི་རིང་ལ་ཡང་དེ་དགེ་བ་གང་ཐུབ་ཐུབ་བསགས། དེ་ཡི་ཐོ་རུ་རྒྱབ་བྱས་འདུག་བཞག་ཨ་ནི་དེ་ཉི་མ་གཅིག་གི་ཟླ་བ། ཟླ་བའི་ལོ། ཨ་ནི་མདོར་བསྡུ་ན་མི་ཚེ་འདི་འདུག་འགྲོ་རོགས་བྱས་པ་ཡིན་ན། མི་ཚེ་གང་པོ་རིང་ལ་འདུག་བྱས་ཙང་ནས་ཐ་མ་ཉི་མ་གཅིག་ཤི་འགྲོ་དུས་ཙང་དངོས་གནས་མི་ཚེ་འདི་ལ་ཡག་གི་དེ་ཚེ་གཅིག་ལུས་གཅིག་ལ་སངས་རྒྱས་པ་ཅིག་མ་བྱུང་ན་སྐྱེ་བ་ཕྱི་མ་དེ་ལ་སྐྱོ་རུ་མ་འགྲོ་བ་ཅིག་དེ་བྱས་ཡོད་བསམ་པའི་གདེང་ཚོད་ཐུབ་པ་ཅིག་བྱུང་སོང་ན་ཆོས་སྒྲུབ་པའི་གྲུབ་འབྲས་དེ་རེད་བསམ་གི་འདུག་ཨང་།